མེས་པོ་བཟང་པོའི་བུ་རྒྱུད། ཕ་མ་བཟང་པོའི་བུ་ཕྲུག་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་སྔར་རྒྱུན་བཞིན་སྐུ་གཟུགས་གསལ་ཐང་ཡོང་བའི་རེ་བ་ཆེན་པོ་ཡོད། དེ་རིང་བོད་སྐད་ཀྱི་ལེ་ཚན་དེ་ནང་ངས་རྣམ་པ་ཚོ་ལ་ཨ་ནི་དུས་རྒྱུན་བེད་སྤྱོད་ཤིན་ཏུ་ཆེ་བའི་ཨ་ནི་ང་ཚོའི་བོད་ཀྱི་ཞེ་སའམ་ཞེ་ཚིག་ལབ་དེ་སྐོར་ཐུང་ཐུང་ཅིག་མདོར་བསྡུས་ཅིག་རྣམ་པ་ཚོའི་སྙན་ལམ་དུ་ཕུལ་རྒྱུ་ཡིན། བྱས་ཙང་རྣམ་པ་ཚོས་སྙན་ཅོག་ཀྲོང་ཀྲོང་བྱས་ནས་ང་ལ་སྐར་མ་50་ཙམ་ཅིག་གསན་རོགས་གནང་། ད་ཞེ་ས་ལབ་ཡས་དེའི་སྐོར་དེ་ག་ལབ་དགོས་རེད། འགྲེལ་བཤད་དེ་ག་འདྲ་འདུག་ལབ་ཡིན་ན། ཞེ་ཚིག་ཅེས་པ་ནི་གཞན་ལ་མོས་གུས་དང་ལྡན་པའི་སྒོ་ནས་བཀོལ་བའི་མིང་དང་ཚིག་དང་ཡིག་ཚོགས་ལ་གོ་དགོས་པ་ཞིག་རེད་ཤག་ད་ང་ཚོ་ད་ཁ་སྐད་ནང་དུ་བཤད་པ་ཡིན་ན་ཞེ་ས་ལབ་ཡས་དེ་ཨ་ནི་སོ་སོ་ལས་རྒན་པ་ཡོད་རེད་བ། འོ་ད་བླ་མ་སྐྱེས་ཆེན་དམ་པ་ཡིན་པ་ནའི་རེད། སོ་སོའི་པཱ་ལགས་ཡིན་པ་ཡིན་ནའི། ཨ་མ་ལགས་ཡིན་པ་ཡིན་ནའི། ཨ་ཅག་ལགས་ཡིན་པ་ཡིན་ནའི་རེད། ཇོ་ལགས་ཡིན་པ་ཡིན་ནའི་རེད། དེ་ནང་བཞིན་དགེ་བའི་བཤེས་གཉེན་ཡིན་པ་ཡིན་ནའི། དེ་ཚོ་ལ་གུས་ཞབས་མཚོན་ཡག་གི་ཆེད་དུ་ཨ་ནི་ཞེ་ཚིག་ལབ་ཡས་དེ་ཞེ་ས་ལབ་ཡས་དེ་རྒྱབ་ཡས་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལ་ནི། ཨ་ནི་དེ་ནང་བཞིན་ང་ཚོ་བོད་མི་རིགས་ཀྱི་སྐད་རིགས་གཅིག་པུ་མ་རེད། དེ་ནང་བཞིན་རྒྱ་གར་གྱི་སྐད་ཡིན་པ་ཡིན་ནའི་རེད། རྒྱ་ནག་གི་རྒྱ་ཡིག་ཡིན་པ་ཡིན་ནའི་རེད། དབྱིན་ཇིའི་སྐད་ཡིན་པ་ཡིན་ནའི་རེད། དེ་ནང་ལ་ཁོ་ཚོ་ཚང་མ་ལ་ཞེ་ས་ལབ་ཡས་དེ་བེད་སྤྱོད་གཏོང་གི་འདུག་བ། བྱས་ཙང་ང་ཚོ་བོད་མི་རིགས་ཀྱི་ཨ་ནི་ཞེ་ས་ལབ་ཡས་དེ་ཚིག་ཕྱུག་པོ་དེ་འདྲ་ཅིག་ཡོད་རེད། བྱས་ཙང་ང་ཚོ་རྒྱུན་ལྡན་གྱི་འཚོ་བ་ནང་བེད་སྤྱོད་བཏང་ཐུབ་པ་ཡིན་ན་དངོས་གནས་ཁོ་རང་དེ་ཧ་ཅང་གི་ཡག་པོ་ཅིག་རེད་ཤག་ཞེ་ས་ལབ་ཡས་དེ་སུ་ལ་བཏང་ཆོག་མི་འདུག་ལབ་ན་སོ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 ། ངའི་མཚན་ལ་བསྟན་འཛིན་རྣམ་དཔྱོད་ཟེར་གྱི་ཡོད། དེ་འདྲ་ལབ་ན་རྦད་དེ་ནོར་ཤག་བྱས་ཙང་ཆུང་མ་ཁྱེད་རང་གིས་ངའི་མཚན་ལ་བསྟན་འཛིན། ངའི་མཚན་ལ་ཟླ་བ་ཟེར་གྱི་ཡོད། ངའི་མཚན་ལ་དོན་གྲུབ་ཟེར་གྱི་ཡོད། ངའི་མཚན་ལ་ཉི་མ་ཟེར་གྱི་ཡོད། དེ་འདྲ་ཁྱོན་ནས་མ་གསུངས་མི་ཤེས། མི་ཆ་ལ་རྒྱག་ད། ཞེ་སའི་ཚིག་དེ་དངོས་གནས་ཁོ་རང་རྒྱ་མཚོ་ལས་གཏིང་ཟབ་པོ་ཅིག་འདུག་ལ་ནི། ཨ་ནི་བཤད་ནས་བཤད་ཚར་ཡ་མེད་སྐྱོ་ཅིག་རེད་ཤག་ཨ་ནི་བྱས་ཙང་ངས་ད་ང་ཚོ་རྒྱུན་ལྡན་གྱི་འཚོ་བ་ནང་ལ་ཨ་ནི་བེད་སྤྱོད་ཆེ་བ་ཁ་ཤས་ཅིག་མར་བཤད་ནས། ཨ་ནི་ད་ཚང་མ་ལོ་དེ་ག་རེ་ངོ་དེབ་ཀྱི་བརྙན་ཐུང་སྒང་དེ་འདུག་སེ་མར་བཤུས་བཞག་ཡིན། བྱས་ཙང་རྣམ་པ་ཚོ་དུས་ཚོད་ཡོད་པ་ཡིན་ན་ཨ་ནི་སློབ་སྦྱོང་གནང་ཡ་དང་སོ་སོའི་སྤུ་གུ་ལ་མར་བསླབ་ཡས། ཨ་ནི་ཞེ་ས་དེ་མར་བསླབ་ཡས་ཀྱི་ཨ་ནི་ག་ལབ་དགོས་རེད། ཁོར་ཡུག་ཆུང་ཆུང་ཅིག་ཁྱེད་རང་ངོས་ནས་བསྐྲུན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འདིར་ཤ་ཕ་ལ་ཡབ་དང་། སོ་སོའི་པ་ཕ་ལ་ཡབ་ལབ་ཡིན་ནའི་འགྲིག་འདུག་པཱ་ལགས་ལབ་ཡིན་ནའི་འགྲིག་འདུག་ཨ་མ་ལ་ཡུམ་ལབ་ཡིན་ནའི། མ་ལབ་ཡིན་དེ་ལ་ཡུམ་ལབ་ནའི་འགྲིག་འདུག་ཨ་མ་ལགས་ལབ་ཡིན་ནའི་འགྲིག་འདུག་མིང་ལ་མཚན། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ལབ་ཡ་དང་། ཨ་ནི་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་གཟུགས་བརྙན་ལབ་དེ་སྐུ་བརྙན། མགོ་ལ་དབུ་དང་ངོ་ལ་ཞལ། མིག་ལ་སྤྱན་དང་རྣ་ལ་སྙན། གནང་ལ་ཤངས་དང་ཁ་ལ་ཞལ། སོ་ལ་ཚེམས་དང་ལྕེ་ལ་ལྗགས། ཨ་ནི་དེ་ནང་བཞིན་ཁྱོད་རང་ག་རེ་བྱེད་ཀྱི་ཡོད་ལབ་ཡིན་ན་སྙན་པོ་མི་འདུག་ག་བྱས་ཙང་ཁྱེད་རང་ག་རེ་གནང་གི་ཡོད་ལབ་ཡིན་ན་སྙན་པོ་ཞེ་དྲག་འདུག་ག་དེ་ནང་བཞིན་ཁོ་ག་ནས་སླེབས་རེད། ཁོ་སུ་རེད་ལབ་ཡིན་མ་ལབ་བྱས། ཁོང་ག་ནས་ཕེབས་རེད། ཁོང་སུ་རེད་ལབ་ཡིན་ན་ཞེ་ས་ལབ་རྒྱབ་ཡིན་ན་ཨམ་ཅོག་ལ་སྙན་པོ་ཡོད་པ་མ་ཟད། ཨ་ནི་སོ་སོ་མི་གཞན་པ་ལ་གུས་ཞབས་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་བོད་མི་རིགས་ཐུན་མོང་མ་ཡིན་པའི་ད་རིག་གཞུང་རེད་བ། གཞན་ལ་གུས་ཞབས་བྱས་ཏེ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ད་ང་ཚོ་མིའི་གཟུགས་པོའི་ཐོག་ནས་ཨ་ནི་ཞེ་སའི་ཚིག་མང་པོ་ཞིག་འདུག་བྱས་ཙང་ངས་དེ་རྣམ་པ་ཚོ་ལ་འདུག་སེ་གཅིག་གཅིག་བྱས་མར་བཤད་ཡིན། རྣམ་པ་ཚོས་ཡག་པོ་བྱས་གསན་རོགས་གནང་། རྣམ་པ་ཚོ་ཨ་ནི་འདི་ལ་ཡོད་པའི་བུ་མོ་སྙིང་རྗེ་མོ་དེའི་མཚན་ལ་ཨ་ནི་སྒྲོལ་མ་ལྷ་མོ་ཞུ་བ་རེད། ཨ་ནི་ཁོ་རང་ཁམས་སྡེ་དགེ་ནས་ཕེབས་ཡོད་རེད། ཨ་ནི་དེ་རིང་ང་ཚོའི་ཞེ་སའི་ལེ་ཚན་དེ་ནང་ཁོ་རང་གིས་མར་འགྲེལ་བཤད་སྐྱོན་གྱི་རེད། ཨ་ནི་ད་དེ་རིང་ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་ལ་བེད་སྤྱོད་ཤུགས་ཆེ་འདི་ཡོད་རེད་པ། འོང་དེ་ཨ་ནི་ཞེ་ས་ཚིག་ཁ་ཤས་ཅིག་ངས་མདོར་བསྡུས་ཅིག་མར་བཤད་ཡིན། བྱས་ཙང་རྣམ་པ་ཚོས་ཨ་ནི་ཐུགས་ལ་བཞག་ནས་རྒྱུན་ལྡན་གྱི་འཚོ་བ་ནང་ལ་ཨ་ནི་བེད་སྤྱོད་བཏང་རོགས་གནང་། ངའི་རེ་སྐུལ་ཆེ་ཤོས་དེ་ཡིན། ཐུགས་རྗེ་ཆེ། དམིགས་བསལ་སྤུ་གུ་ལ་བསླབ་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ང་ཚོའི་མགོ་ལ་དབུ། དོ་བ་ཞིམ་ཞུ་དབུ། ངོ་། ང་ཚོའི་ངོ་ལབ་ནའི་འགྲིག་འདུག་ཕལ་སྐད་ནང་གདོང་ལབ་ནའི་འགྲིག་འདུག་འོང་དེ་ལ་ཞྭ་ལ་ཞལ། ཞལ། ཞལ་རས་དཀར་གསལ་ཟླ་བ། སྐུ་གཟུགས་ཙ་རི་སྨྱུག་མ། དབུ་སྐྲ་སི་ལིང་ལྗང་པ་ལབ་ཡོད་འདུག་འོང་དེ་ཞལ། དེ་ནས་མིག་ང་ཚོའི་མིག་ལ་སྤྱན། ས་པ་ཏ་པ་ཡ་ད་ཅ་ན་སྤྱན། དེ་ནས་ང་ཚོའི་ཨམ་ཅོག་རྣ་མཆོག་ལབ་རེད་བ། ཨམ་ཅོག་ལ་ཨ་ནི་སྙན་མཆོག་ས་ཉ་ཏ་སྙ་ན་སྙན། དེ་ནས་སྣ་བུག་ལ་ང་ཚོའི་སྣ་བུག་ལབ་རེད་བ། སྣ་ལ་ཨ་ནི་ཤངས། ཤ་ང་ས་ཤངས། ཁ། ང་ཚོའི་ཁ་ལག་ཟ་སའི་ཁ་ལ་ཞྭ་ལ་ཞལ། ཨ་ནི་སོ་ལ་ང་ཚོའི་སོ་ཡོད་རེད་བ། སོ་ལ་ཚ་གྱོང་ཚེ་མ་ཟེར་ཚེམས་སོ་ལ། ལྕེ་ལེ་ལ་ལ་ཅི་ད་ཇ་ཁ་ཟེར་ལྗགས། དེ་ནས་སྐེ་ལབ་ནའི་འགྲིག་འདུག་ང་ཚོའི་མཇིང་པ་ལབ་ནའི་འགྲིག་འདུག་ང་ཚོའི་ད་ཁ་སྐད་ནང་མཇིང་པ་ལབ་རེད་བ། མཇིང་པ་ལ་མོ་ག་ཞིམ་ཞུ་མགུལ་ལ་མགུལ། ཨ་ནི་ལག་པ་ལ་ཕ་ཡ་ད་ཕྱ་ག་ཕྱག་རྐང་པ་ལ་ཞ་བ་ས་ཞབས། ཨ་ནི་ཧོང་ཀོང་ལ་ག་ལབ་ཡོད་འདུག་ལབ་ཡིན་ན་ཞབས་ཕྱག་ཞ་བ་ས་ཞབས། ཕ་ཡ་ད་ཕྱ་ག་ས་ཕྱག་ཞབས་ཕྱག་པཱ་ལགས་ཁྱེད་རང་ཞབས་ཕྱག་བསྡད་ཡོད་ད། བྱས་ཙང་ཨ་ནི་ང་ཚོའི་མགོ་ལ་གོན་ཡས་ཀྱི་ཞྭ་མོ་དེ་ལ་དབུ་ཞྭ། དོ་བ་ཞབས་ཀྱུ་དབུ་ཞ་འུ་གཟུ་ཞྭ། ང་ཚོའི་གཟུགས་པོ་ལ་གོན་ཡས་ཀྱི་དུག་ལོག་ད་གོས་ཐུང་ཡིན་པ་ནས་སྟོད་ཐུང་ཡིན་པ་ནས་ག་རེ་ཡིན་པ་ནས་རེད། འདི་ལ་ག་ལབ་འདུག་ལབ་ཡིན་ན། ན་བཟའ། ན་བོ་ཟ་ས་ན་བཟའ། ཨ་ནི་མགོ་ཡི་སྐྲ་ལ་དབུ་སྐྲ། དབུ་སྐྲ་བསིལ་ཚར་ཡིན་པས། ཨ་མ་ལགས་དབུ་སྐྲ་བསིལ་ཚར་ཡིན་པས་ལབ་ཡིན་ན། ཨ་མ་ལགས་ཨ་མ་གཟུགས་པོ་ཨ་མ་རང་མགོ་བཀྲུས་ཚར་བས་མ་ལབ་བྱས། ཨ་མ་ལགས་ཁྱེད་རང་དབུ་སྐྲ་བསིལ་ཚར་བས། རྒན་ལགས་ཁྱེད་རང་དབུ་སྐྲ་འདི་སྙིང་རྗེ་མོ་ཞེ་པོ་ཅིག་འདུག་དེ་རིང་འདུག་སེ་ལབ་ནས་འགྲིག་གི་འདུག་བྱས་ཙང་ཞེ་ཚིག་དེ་ཚོ་ང་ཚོའི་རྒྱུན་ལྡན་འཚོ་བ་ནང་ལ་ཨ་ནི་བེད་སྤྱོད་ཤིན་ཏུ་ཆེ་བ་ཅིག་ཤ་སྟག་རེད་ཤག་ཨ་ནི་བྱས་ཙང་རྣམ་པ་ཚོས་ཐུགས་ལ་བཞག་ནས་བེད་སྤྱོད་མང་ཙམ་བཏང་རོགས་གནང་། ཐུགས་རྗེ་ཆེ། ག་རེ་བོད་ནང་ཡོད་པའི་སྤུ་གུ་ཆུང་ཆུང་དེ་ཚོའི་ཞེ་སའི་སྐོར་ཅིག་གཞས་ཤིག་བཏང་གནང་ཤག་བྱས་ཙང་འདི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། ཨ་ནི་མཐའ་མ་དེ་ད་ངའི་ངོས་ནས་ག་རེ། བོད་ཀྱི་སྐད་རིགས་འདི་སློབ་སྦྱོང་བྱེད་སའི་གར་སྟེགས་ཆུང་ཆུང་ཅིག་བཟོས་ཡོད་རེད་པ། འོ་ནི་ང་རང་ངོས་ནས་དང་བླངས་བྱས་ནས་ཨ་ནི་འདི་ནང་ལ་རྒྱབ་སྐྱོར་གནང་མཁན་གྱི་གནམ་འོག་གི་བོད་རིགས་སྤུན་ཟླ་ཚང་མ་ལ་གུས་མོ་ངའི་སེམས་གཏིང་ནས་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་མང་པོ་ཞུ་ཡོད་ལ་ནི། ཨ་ནི་ང་ལ་སྒེར་གྱི་ཡི་གེ་སླེབས་མཁན་མང་པོ་ཞེ་དྲག་འདུག་ལ་ནི། ཨ་ནི་བརྙན་ཐུང་གི་བར་ལ་ཡི་གེ་བྲིས་གནང་མཁན་གྱི་རོགས་པ་མང་པོ་ཞེ་དྲག་འདུག་ལ་ནི། རྣམ་པ་ཚོའི་བོད་ཡིག་དངོས་གནས་ཧ་ཅང་གི་ཡག་པོ་འདུག་ལ་ནི། ངས་སེམས་གཏིང་ནས་རྗེས་སུ་རྣམ་པ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ད་ངས་འདུག་བརྙན་ཐུང་རེ་བཟོས་བྱེད་དགོས་རེད། ཨ་ནི་ངས་ང་རང་བོད་ཡིག་ཡག་པོ་ཞེ་པོ་ཅིག་ཡོད་དེ་འདྲ་ཁྱོན་ནམ་ཡང་ལབ་མེད། ག་རེ་བྱས་ལབ་ཡིན་ན་ཁ་སང་ངས་ང་རང་ངོ་སྤྲོད་བྱས་ཏེ་ད་ལྟ་ངོ་སྤྲོད་ཀྱི་ད་ཁོ་ལོ་བརྙན་ཐུང་ཆུང་ཆུང་ཅིག་བཟོས་པ་འདི་ནང་ལབ་ཡིན། ད་ང་རང་སློབ་གྲྭ་ཆེན་མོ་འགྲོ་བ་ཡིན་ནའི་སྔོན་མ་འཛིན་གྲྭ་12་ཐོན་ནས་སློབ་གྲྭ་ཆེན་མོ་ལོ་5་དེ་ནས་ལས་ཀ་བྱས་ནས་ལོ་3་འགྲོ་ར། ད་ལོ་8་ཙམ་ནང་ལ་འཐུས་ཤོར་འགྲོ་ནས་ཨ་ནི་བོད་ཡིག་སློབ་སྦྱོང་མ་བྱས་ཏེ་ང་རང་མི་སྒེར་གཅིག་གི་ཨ་ནི་འགྱོད་པ་འགྱོད་སེམས་ཆེན་པོ་ཞེ་དྲག་ཡོད། བྱས་ཙང་ཨ་ནི་འགྱོད་སེམས་དེ་ད་མི་ལ་ནོར་འཁྲུལ་མེད་པ་དང་ཤིང་ལ་འཛེར་བ་མེད་པ་ཅིག་ཡོད་མ་རེད་པ། བྱས་ཙང་ཨ་ནི་འགྱོད་སེམས་ཡོད་ཙང་ཨ་ནི་ངས་ད་ལྟ་མར་འདུག་ང་རང་ངོས་ནས་བོད་ཡིག་སློབ་སྦྱོང་བྱས་ད་ཨ་ནི་རྣམ་པ་ཚོ་ལ་སེམས་ཤུགས་སྤར་ཡས་དེ་སེམས་ཤུགས་སྤར་ཡས་ཨེ་འདྲས་བྱེད་ཀྱི་ཡོད། མ་གཞི་ང་རང་མཁས་པ་ཞེ་པོ་ཅིག་ཡིན་ཟེར་ནམ་ཡང་ལབ་མེད། ང་དངོས་གནས་ད་ལྟ་བོད་ཡིག་སྦྱངས་དང་སྦྱང་བཞིན་པ་ཡིན། རྣམ་པ་ཚོ་གཟིགས་དང་ངའི་ཡིག་གཟུགས་ཤིག་དང་ཞེད་སྣང་ཚ་པོ་ཞེ་པོ་ཡོད་རེད། ངོ་ཚ་ཡ་ཞེ་པོ་རེད། དེ་ལས་དགོངས་འགལ་ཁྱོན་ནས་མེད་པ་བྱེད། བྱས་ཙང་ང་ཚོ་སུ་མི་སྒེར་སུ་ཡིན་པ་ཡིན་ནའི་རེད། བོད་ཡིག་སྦྱང་ཡ་ལ་སེམས་ཤུགས་ནམ་ཡང་ཆག་ཡ་མི་འདུག་གལ་སྲིད་ཁྱེད་རང་ལོ་ག་ཚོད་40 50 30 60། ག་འདྲ་སླེབས་ཡིན་ནའི་ལས་ཤེས་བྱ་ཡོན་ཏན་ལབ་ཡས་དེ་སྦྱང་ཡ་ལ་ཨ་ནི་ལོ་ལབ་ཡས་དེ་ད་ག་ཞིག་རེད། ཨ་ནི་དེ་ལ་ལོ་ལབ་ཡས་དེ་ཁྱད་པར་ཅིག་བཟོ་གི་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ཨ་ནི་སོ་སོ་ངོས་ནས་ཨ་ནི་བོད་སྐད་རིགས་འདི་དངོས་གནས་ཁོ་རང་སློབ་སྦྱོང་གནང་ཡ་གི་ཨ་ནི་དུས་ཚོད་བཏོན་ནས་སློབ་སྦྱོང་གནང་རོགས་གནང་། དེ་ནང་བཞིན་སོ་སོའི་ཕྲུ་གུ་ལ་ཡི་གེ་མང་ཙམ་བསླབ་རོགས་གནང་། དམིགས་བསལ་གྱི་ཞེ་ས་ལབ་པ་ཡིན་ན་ང་ཚོ་རྔན་པ་ག་འདྲ་འདུག་རྒན་ལགས་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས་ལབ་ན། ཨ་ནི་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས་ལབ་ན་སྙན་པོ་འདུག་ཨ། ཀྱེ་ཁྱོད་རང་གཟུགས་པོ་བདེ་པོ་ཡིན་པས་ལབ་ཡིན་ན་སྙན་པོ་ཅིག་མི་འདུག་ཨ། འོ་བྱས་ན་ཞེ་ས་ལབ་ཡས་དེ་ང་ཚོ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་རིགས་ནང་ལ་ཞེ་ས་ལབ་ཡས་དེ་ཧ་ཅང་གི་ད་ཚིག་དེ་ཕྱུག་པོ་ཞེ་པོ་ཞིག་འདུག་ཨ། འོ་ན་ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་བེད་སྤྱོད་ཅིག་བྱེད་ཐུབ་ཡིན་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་བྱས་ཙང་ཨ་ནི་དེ་རིང་གསན་གཟིགས་གནང་མཁན་གྱི་གནམ་འོག་གི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་བསྐྱར་འགོ་ནས་ཅིག་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ཐུགས་སེམས་ལྷོད་ལྷོད་བྱས་ནས་བཞུགས། ཨ་ནི་སོ་སོའི་མི་ཚེ་ནང་དཀའ་ངལ་ག་འདྲ་འཕྲད་པ་ནས་ལས་ཨ་ནི་འདི་ལ་གདོང་ལེན་བྱས་དང་ང་ཚོ་ཚང་མ་ལ་མཉམ་དུ་ཤུགས་རྒྱབ་ཡིན་ད། ཨ་ནི་རྣམ་པ་ཚོ་ཞུ་བདེ་ཅག་གོ། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཞུ་བདེ་ཅག་གོ།